ཐོག་མར་ད་གསར་འགོད་ལྷན་ཚོགས་ཀྱི་དབུ་འཛུགས་ཞུ་གི་ཡིན། དང་པོ་ཨ་ནི་སྐུ་ངོ་དཔལ་འབྱོར་བཀའ་བློན་མཆོག་ནས་ཨ་ནི་གསར་འགོད་གསལ་བསྒྲགས་འདི་བྱེད་དགོས་པའི་དགོས་པ་རྒྱུ་མཚན་ཅིག་ཐུང་ཐུང་སྐུ་ངོ་འགྲེལ་བཤད་གནང་གི་རེད། ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་འདི་ད་དཔལ་འབྱོར་ལས་ཁུངས་ཀྱི་ཡར་ཐོན་ཚོང་ལས་རམ་འདེགས་ཚན་པ་དང་། དེ་ག་ནང་བཞིན་དབྱིན་ལན་བོད་ཁང་ཐེབས་རྩ། དེ་ག་ནང་བཞིན་ད་ཁེ་ན་ཌ་ལ་དེ་སྔ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གོ་སྒྲིག་ཞུ་མཁན་གྱི་ཚན་པ་གསུམ་ཐུན་མོང་ཐོག་ནས་དེ་རིང་གསར་འགོད་ལྷན་ཚོགས་འདུག་ཞུ་གི་ཡོད། སྔོན་རྩིས་གྲུབ་ཚར་ནས་ངེད་ཀྱི་གསར་འགོད་ལྷན་ཚོགས་དང་པོ་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདིའི་ཐོག་ལ་ཞུ་ཡས་ལ། ད་རེས་དེ་བཙན་བྱོལ་གྱི་གཞིས་ཆགས་ཁག་འཚོ་གནས་ཐུབ་ཡས། གཞིས་ཆགས་སྲ་བརྟན་ཡག་པོ་ཡོང་ཡས་དེ་དམིགས་ཡུལ་གཙོ་བོར་བཟུང་བའི་ཐོག་ནས། ལྷག་པར་དུ་ཡང་རྒྱ་གར་གྱི་གཞིས་ཆགས་ནང་ལོགས་ལ་ཡ་དགོན་སྡེ་གྲྭ་ཚང་། སློབ་གྲྭའི་བསྟི་གནས། མི་མང་གི་བསྟི་གནས། ཆོས་སྡེ། མི་སྡེ། ཤེས་ཡོན་བསྟི་གནས་ཚང་མ་ཡག་པོ་ཡོད་སོང་ཙང་འདི་མུ་མཐུད་ནས་རྒྱུན་གནས་ཡག་པོ་ཐུབ་ཡས་ཀྱི་ཆེད་དུ། ཨ་ནི་ང་ཚོས་བོད་མི་གི་གཞོན་སྐྱེས་གཞིས་ཆགས་ནང་ལ་འཚོ་གནས་དེ་འདྲ་ཆེད་དུ་ཆེད་མངགས་གཞིས་ཆགས་ཀྱི་སྲ་བརྟན་དང་འབྲེལ་བ་ཡོད་པའི་གཞོན་སྐྱེས་ལ་ལས་ཀའི་གི་གོ་སྐབས་བསྐྲུན་ཡས་ཀྱི་དེ་རིང་འཆར་གཞི་ཆེན་པོ་གཅིག་ཡོངས་ཁྱབ་ཏུ་གསལ་བསྒྲགས་ཞུ་གི་ཡོད། འཆར་གཞི་འདི་གི་ཐོག་མ་འདི་རྒྱ་གར་གཞིས་ཆགས་གང་རུང་ཅིག་ལ་ཡིན་གཅིག་མིན་གཅིག་སྤེལ་དགོས་ཀྱི་ཡོད་རེད། གཉིས་པ་འདི་འཆར་གཞི་འདི་སྤེལ་བའི་བརྒྱུད་ནས་ཨ་ནི་གཞིས་ཆགས་ཀྱི་རྒྱུན་གནས་ཐུབ་ཡས། དེ་ག་ནང་བཞིན་གཞིས་ཆགས་ཀྱི་འཚོ་བ་ལ་འབྲེལ་བ་ཡོད་པ། དེ་ག་ནང་བཞིན་གཞིས་ཆགས་ཀྱི་ཕུགས་རྒྱང་རིང་པོ་གནས་ཐུབ་ཡས་འདི་ང་ཚོ་5་དང་50འི་འཆར་གཞི་གལ་ཆེན་པོ་ཡོད། དེ་འདྲས་ཀྱི་རྒྱུ་མཚན་ཐོག་ནས་གཞིས་ཆགས་ལ་རྒྱུན་གནས་ཐུབ་ཡས། གསུམ་པའི་ཐོག་ལ་གཞིས་ཆགས་ནང་ལ་ལས་གཞི་དེ་བཙུགས་པའི་ཐོག་ནས་མ་མཐའ་ས་ལ་བོད་པའི་གཞོན་སྐྱེས་མི་20་ལ་ཡ་ཨ་ནི་ཉུང་མཐར་20་ལ་ཕྱག་ལས་ཀྱི་གོ་སྐབས་བསྐྲུན་པ་མ་ཚད། དེ་ཡང་ཕྱག་ལས་ཀྱི་ཨ་ནི་གླ་ཡོན་འདི་གང་ཆེན་པོ་དགོས་ཡས་ཀྱི་འཆར་གཞི་བསྐྲུན་བྱས་ང་ཚོས་ཀྱི་འཆར་གཞི་འདུག་ཡོངས་ཁྱབ་གསལ་བསྒྲགས་ཞུ་གི་ཡོད། འཆར་གཞི་འདིའི་གི་མ་དངུལ་འདི་རྒྱ་གར་སྒོར་མོ་བྱེ་བ་གཅིག་ད་ང་ཚོ་དེང་སང་སྔོན་རྩིས་མང་ཆེ་ས་ཡ་10་འདུག་ས་ཡ་10་འདུག་ཕུལ་ཡས་རེད། བྱས་ཙང་ས་ཡ་10་ཕུལ་ཡས་བྱས། འདིའི་གི་དེ་རིང་ང་ཚོས་ཡོངས་ཁྱབ་གསལ་བསྒྲགས་བྱས་ནས་སྙན་ཞུ་ཕུལ་ཡས་ཀྱི་དུས་ཚོད་མཐའ་མ་འདི་ཕྱི་ཟླ་8་པའི་ཚེས་1་ཡིན། ཕྱི་ཟླ་8་པའི་ཚེས་1་ལ་སྙན་ཞུ་ཕུལ་ཡས་དུས་ཚོད་མཐའ་མ་འདི་ཕུལ་ཚར་བ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་སྙན་ཞུ་དང་འབྲེལ་བའི་ཚང་མ་དྲ་རྒྱ་ནང་ལ་རྗེས་ལ་ང་ཚོ་རྗེས་ལ་གཟིགས་འབུལ་ཞུ་གི་རེད། དེ་ག་ནང་བཞིན་འདི་ལས་གལ་ཆེ་གཅིག་ཕྱི་ཟླ་9་པའི་ཚེས་20་ལ། དཔལ་འབྱོར་ལས་ཁུངས་ཀྱི་ཡར་ཐོན་ཚོང་ལས་རམ་འདེགས་ཚན་པ་ཀྲེད་དང་། དེ་ག་ནང་བཞིན་ཁེ་ན་ཌར་ཡོད་པའི་གི་Tibet Innovations བོད་པའི་གསར་གཏོད་འདི་གཉིས་གཉིས་ཐུན་མོང་གི་ཐོག་ནས་མཐའ་མའི་སྙན་ཞུ་10་འདི། མཐའ་མའི་10་འདི་བདམས་ཡས་རེད། 10་འདི་ཡོངས་ཁྱབ་བྱེད་ཡས་དུས་ཚོད་འདི་ཨ་ནི་ཕྱི་ཟླ་9་པའི་གི་ཚེས་20་ཉིན་མོ་འདི་10་འདི་ཡོངས་ཁྱབ་གསལ་བསྒྲགས་བྱེད་ཀྱི་རེད་ཞུ་ཡིན། དེ་ནས་ཕྱི་ཟླ་10་པའི་གི་ཚེས་20་ལ་བདམས་ཐོན་བྱུང་བའི་མཐའ་མའི་10་འདི། རྡ་རམ་ས་ལར་འབྱོར་བྱས་10་པའི་21་དང་22་ལ་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་ན། འདི་ནང་ལོགས་ལ་ཨ་ནི་གཟུ་དཔང་བ། ཕྱི་ལོགས་ཀྱི་གཟུ་དཔང་གདན་འདྲེན་ཞུས་ཏེ་གཟུ་དཔང་མདུན་ལ་དོ་བདག་མི་10་སོ་སོའི་གི་འཆར་གཞི་ཚད་ལྡན་ཡིན་པ། ཕུགས་བརྟན་ཡིན་པ། གཞིས་ཆགས་ཀྱི་སྲ་བརྟན་ལ་ཕན་གྱི་ཡོད་པ། བོད་མི་གཞོན་སྐྱེས་ཉུང་མཐར་20་ལ་ལས་ཀའི་གོ་སྐབས་བསྐྲུན་ཐུབ་ཀྱི་ཡོད་པ། དེ་འདྲས་ཀྱི་དམིགས་ཚད་བཟུང་བྱས། དེ་ནས་ཨ་ནི་གཟུ་དཔང་བ་གིས་དཔྱད་པ་བྱས་པའི་ཐོག་ནས་མཐའ་མའི་གི་བདམས་ཐོན་སུ་ཐོབ་ཀྱི་ཡོད་ནའི་འདི་ཕྱི་ཟླ་10་པའི་ཚེས་25་ཉིན་དུ་ཡོངས་ཁྱབ་བྱེད་ཀྱི་རེད། འདི་ཞུ་ཡས་ཡིན། འདི་ཙམ་པ་ལ་རྣམ་པ་ཚང་མ་དེ་རིང་འདིར་གདན་འདྲེན་ཞུས་ནས་ཕེབས་པ་དེ་ངས་ཀྱི་ཚང་མ་ལ་འཚམས་འདྲི་དང་སླར་ཡང་ཐུགས་རྗེ་ཆེ། ཐུབ་བསྟན་ལགས་འདིར་ཕེབས་པ་དེ་ཐུགས་རྗེ་ཆེ།